ད་ང་ཚོའི་ཀུན་གླེང་གི་བགྲོ་གླེང་ལས་རིམ་དངོས་གཞི་དུ་འགོ་འཛུགས་ཞུ་གི་ཡིན། དེ་རིང་ང་ཚོའི་ཀུན་གླེང་གི་བགྲོ་གླེང་ལས་རིམ་འདི་དེ་རིང་ཁ་སང་ཌེན་མཱག་གི་རྒྱལ་ས་ཁོ་པེན་ཧེ་གན་ནང་ལ་ད་འཚོགས་བཞིན་པའི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་རྒྱལ་སྤྱིའི་གོ་ལའི་གནམ་གཤིས་འགྱུར་ལྡོག་ཐོག་གི་ལྷན་ཚོགས་དང་འབྲེལ་བའི་ཨ་ནི་གོ་ལའི་གནམ་གཤིས་ད་ཚ་དྲོད་ཆེར་འགྲོ་བཞིན་པའི་འགྱུར་ལྡོག་འདིས་ཨ་ནི་བོད་ཀྱི་ཁོར་ཡུག་གི་ཐོག་ལ་ད་ཤུགས་རྐྱེན་ག་འདྲ་ཅིག་ཐེབས་ཀྱི་ཡོད་མེད་དེ་འདྲའི་གི་ཐོག་ལ་ཡང་བགྲོ་གླེང་ཞུ་ཡ་ཡིན། ང་ཚོའི་དེ་རིང་གི་ཀུན་གླེང་སྐུ་མགྲོན་ལ་བཞུགས་སྒར་རྡ་རམ་ས་ལ་ནས་ཨ་ནི་གཞུང་འབྲེལ་མ་ཡིན་པའི་ཚོགས་པ་གངས་དཀར་ཏི་སེའི་ཁོར་ཡུག་གོ་རྟོགས་ལས་འགུལ་ཁང་གི་འགན་འཛིན་ཚེ་རིང་དབྱངས་སྐྱིད་ལགས་དང་། དེ་ནས་ཌེན་མཱག་གི་རྒྱལ་ས་ཁོ་པེན་ཧེ་གན་ནས་ཨ་ནི་བཙན་བྱོལ་བོད་གཞུང་གི་ཕྱི་འབྲེལ་ལྷན་ཁང་གི་ཁོར་ཡུག་སྡེ་ཚན་གྱི་འགན་འཛིན་བསྟན་འཛིན་ནོར་བུ་ལགས་ཞལ་པར་ཐོག་གདན་འདྲེན་ཞུས་ཡོད། ཨ་ནི་རྣམ་པ་གཉིས་ཀ་ང་ཚོའི་ལས་རིམ་ནང་ཕེབས་པར་ངས་དགའ་བསུའི་འཚམས་འདྲི་ཞུ་བ་དང་ཆབས་ཅིག་ཨ་ནི་ངས་དང་པོ་དེ་བསྟན་འཛིན་ནོར་བུ་ལགས་ལ་ཡང་བཀའ་འདྲི་ཞུ་ཡས་ཅིག་ལ། ད་ཁྱེད་རང་ད་ཀོ་པེན་ཧེ་གན་གྱི་ནང་ལ་ད་རྒྱལ་སྤྱིའི་གནམ་གཤིས་ཀྱི་ཚོགས་ཆེན་དེའི་ནང་ལ་ཡང་འདུག་མཉམ་ཞུགས་གནང་ཡོད་རེད། དེ་འདྲ་ཡིན་དུས་ཁྱེད་རང་དེ་མཉམ་ཞུགས་གནང་མཁན་ཅིག་ཡིན་པའི་ཆ་ནས་ད་ད་རེས་རྒྱལ་སྤྱིའི་གནམ་གཤིས་འགྱུར་ལྡོག་གི་ལྷན་ཚོགས་འདི་ཨ་ནི་གཞུང་འབྲེལ་གྱི་ཚོགས་ཆེན་ཟེར་ཡ་གཅིག་དང་གཞུང་འབྲེལ་མ་ཡིན་པའི་ཚོགས་ཆེན་ཟེར་བྱས་དེ་འདྲའི་ཁག་གཉིས་ཡོད་པ་དེ་ཚོའི་ད་འགྲོ་ལུགས་འགྲོ་སྟངས་ག་འདྲས་ཡིན་པས་ན་དེ་ཅིག་ཨ་ལས་ངོ་སྤྲོད་གནང་རོགས་གནང་དང་། ལགས་ལགས། ཐུགས་རྗེ་གནང་། ཨ་ནི་གསན་མཁན་ཚང་མ་ལོ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་རིང་འདི་རྒྱལ་ས་ད་ལྟ་ཀོ་པེན་ཧེ་གན་ནང་ལོགས་ད་ལྟ་འཛམ་གླིང་ཁོར་ཡུག་གི་ད་ལྟ་གནམ་གཤིས་འགྱུར་ལྡོག་གི་ཚོགས་འདུ་ཚོགས་ཡ་དེ་ད་ལྟ་ཁོང་ཚོ་ཚོགས་འདུ་ཚོགས་སྟངས་ཁག་མ་འདྲ་གཉིས་འདུག་དང་པོ་དེ་ཁོང་ཚོ་གཞུང་ཚབ་ཁོ་རང་གི་གཞུང་ཁོ་རང་གི་ནས་ཚོགས་འདུ་ཚོགས་ས་ཅིག་ད་ལྟ་དེ་ནས་ཁོང་ཚོ་ཕ་གིའི་བེ་ལར་སེན་ཊར་ལབ་ཞིག་འདུག་འདི་ནང་ལོགས་ལ་ཁོང་ཚོ་གཞུང་ཁོ་རང་གི་འཐུས་མི་དང་ཨ་ནི་ཡང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁོང་ཚོ་ད་ལྟ་དེབ་སྐྱེལ་བྱེད་རྒྱུ་དེ་འདྲ་ཁོང་ཚོ་ཁག་གཅིག་བྱས་འདི་ནང་ལོགས་གཅིག་འདུག་ད་འདི་ནས་འདི་ཙམ་པ་ལ་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁོང་ཚོའི་གི་ཕར་ཚོགས་འདུ་ནང་འཛུལ་དུས་ཙམ་པ་ལ་ཁོང་ཚོ་ཕ་གིའི་ཟུར་ཉན་ཅིག་མ་གཏོགས་གཞན་ནང་ལོགས་ལ་དངོས་སུ་གང་ཡང་ལབ་ཡས་ཡོད་ས་མ་རེད། ད་ད་ལྟ་དེ་ཚུར་ཕྱོགས་དེ་ལ་ད་ལྟ་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཅིག་དེ་ཁོང་ཚོ་འདི་ནང་ལ་ཕལ་ཆེར་ད་ལྟ་ཚོགས་འདུ་དངོས་གཞི་ཚོགས་ས་དེ་ནས་ཕལ་ཆེར་སྐར་མ་20་ཙམ་འགྲོ་གི་འདུག་འདི་ནང་ལོགས་ལ་ཨ་ནི་འདི་འདྲས་གང་ཡང་དགོས་མི་འདུག་དེབ་དང་པ་སེ་འདི་འདྲས་གང་ཡང་དགོས་མི་འདུག་འདི་ནང་ལོགས་ལ་ཤུགས་ཆེ་ད་ག་རང་རེད་ཤག་ད་ལྟ་མི་མང་གི་བསམ་ཚུལ་དང་ཡང་གཞུང་འབྲེལ་མ་ཡིན་པའི་ཚོགས་པ་སོ་སོ་ཁག་ཅིག་གིས་སོ་སོ་ག་འདྲས་ག་འདྲས་གོ་སྒྲིག་བྱེད་ཀྱི་ཡོད་མེད་དང་དེ་འདྲས་ཅིག་དང་ཚོགས་འདུ་དེ་ཚོགས་འདུ་གཉིས་ཆ་མཉམ་དུ་ཚོགས་ཀྱི་འདུག་འདི་ཞུ་ཡ་ཡིན། ལགས་སེ། དེ་ནས་བསྟན་འཛིན་ནོར་བུ་ལགས། ད་ངས་བཀའ་འདྲི་ཞུ་ཡ་ཅིག་ལ་ད་བོད་མི་ཚོས་ད་ལྟ་རྒྱལ་སྤྱིའི་གནམ་གཤིས་འགྱུར་ལྡོག་གི་ལྷན་ཚོགས་དེའི་ནང་ཡ་རྣམ་པ་ཚོས་མཉམ་ཞུགས་གནང་ཡོད་རེད། དེ་འདྲའི་མཉམ་ཞུགས་གནང་དགོས་ཡ་རྒྱུ་མཚན་ག་རེ་ཡིན་མིན་དང་། དེ་ནས་རྣམ་པ་ཚོས་ད་མཉམ་ཞུགས་གནང་བྱས་ནས་ཨ་ནི་རྣམ་པ་ཚོས་ད་འཛམ་གླིང་གི་རྒྱལ་ཁབ་གཞན་པའི་སྐུ་ཚབ་འཐུས་མི་ཚོ་ལ་ཅིག་ཞུ་སྐུལ་བྱས་ཡ་དང་བརྒྱུད་སྐུལ་བྱས་ཡ་འདི་ག་རེ་གནང་གི་ཡོད་པ་ཡིན་ན། ལགས། ད་དེ་རིང་འདི་ལ་ནམ་རྒྱུན་དང་མ་འདྲ་བའི་ད་ཐེངས་དང་པོ། ད་བོད་པའི་ད་རྒྱལ་རབས་ནང་ཞུ་ནས་འདུག་བཙན་བྱོལ་ང་ཚོ་འདི་ནང་རྒྱལ་རབས་ནང་ད་ཐེངས་དང་པོ་དེ་འཛམ་གླིང་གི་ད་ལྟ་འདི་ནང་ལ་དམིགས་བསལ་ད་ལྟ་དཔེ་བཞག་ན་འདི་ནང་ལ་འཛམ་གླིང་གི་འགོ་ཁྲིད་དེ་འདྲ་110་ཙམ་དེ་འདྲ་ཕེབས་ཀྱི་ཡོད་ས་རེད། དེ་ཡིན་དུས་འདི་ནང་ལ་ཐེངས་དང་པོ་ཅིག་ད་ང་ཚོའི་བོད་པའི་གི་སྐུ་ཚབ་ཚང་མ་གཞུང་འབྲེལ་ཡིན་པ་དང་གཞུང་འབྲེལ་མ་ཡིན་པ་ཚོགས་པ་ཚང་མ་ང་ཚོ་མཉམ་དུ་ཕྱོགས་གཅིག་མཉམ་དུ་ལངས་ནས་དེ་ཕར་ངོས་འཛིན་ཡས་འདི་ངས་གལ་ཆེན་པོ་ཞིག་མཐོང་སོང་གནད་འགག་ད་འདི་ཡིན་དུས་ཙམ་པ་ང་ཚོས་འདི་ནང་ལ་ལས་འགུལ་སྤེལ་དུས་ཙམ་པ་ལ་ང་ཚོ་འདི་ནང་ང་ཚོ་ཁག་གཉིས་འདུག་གལ་ཆེན་པོ་བརྩིས་བསྡད་ཡོད། དང་པོ་དེ་ད་ལྟ་གཞུང་དོན་ཁོ་རང་གི་སྐུ་ཚབ་དང་ཁོང་ཚོའི་གི་འཐུས་མི་འདི་ཚོ་ལ་ཕར་ང་ཚོ་ཡིག་ཆ་བཀྲམ་ཡས་ཁག་ཅིག་བྱས། གཉིས་པ་དེ་ལ་གཞུང་འབྲེལ་མ་ཡིན་པ་ཚོགས་པ་ད་ལྟ་ཚུར་ཕྱོགས་དེ་ཀི་ལི་མ་ཕོ་རམ་ལབ་ཡས་དེ་ལ་འདིའི་ནང་ལ་ཚོགས་དུས་ཙམ་པ་ལ་ང་ཚོའི་བོད་པའི་གི་མཐོ་སྒང་འདི་དང་བོད་པའི་གི་མཐོ་སྒང་འདི་ལ་ཡོད་པའི་ཨ་ནི་འཁྱགས་རོམ་དང་ཆུ་དང་འདི་ཚོ་ག་ཚོད་གནད་འགག་ཆེན་པོ་ཡོད་མེད། བོད་གཅིག་པུ་མིན་པ་བྱས་ཨེ་ཤི་ཡ་གླིང་ཕྲན་ཚང་མ་ལ་ག་ཚོད་གནད་འགག་ཆེན་པོ་ཡོད་མེད་གཅིག་བྱས། ཨ་ནི་མཉམ་དུ་གནམ་གཤིས་འགྱུར་ལྡོག་གི་སྟེང་ནས་ད་ཁོར་ཡུག་ལ་དོ་ཕོག་བྱུང་བ་དང་མཉམ་དུ་ཨ་ནི་འབྲོག་པ་འདི་ཚོ་ཁོང་ཚོའི་སྐད་འབོད་ལམ་སྲོལ་ག་འདྲས་ག་འདྲས་མེད་པ་ཆགས་ཀྱི་ཡོད་མེད། ཨ་ནི་འདིའི་སྒང་ལ་ཨ་ནི་རྒྱ་མི་གི་སྲིད་བྱུས་འཛིན་སྟངས་ག་འདྲས་ཡིན་མེད། ཨ་ནི་འདི་འདྲའི་སྐོར་ཡར་མར་བྱས་ང་ཚོ་ལས་འགུལ་སྤེལ་ཡས་དེ་ང་ཚོ་གང་མང་མང་ང་ཚོ་གང་ཐུབ་ཐུབ་ད་ད་ལྟ་བར་དུ་ཉི་མ་ཕལ་ཆེར་ཉི་མ་8་ཙམ་འགྲོ་གི་ཡོད་རེད། འདི་ནང་ལ་ང་ཚོ་འདུག་སེ་སྤེལ་བསྡད་ཡོད། ལགས་སེ། དེ་ནས་དབྱངས་སྐྱིད་ལགས། ད་གོ་ལའི་གནམ་གཤིས་ཀྱི་འགྱུར་ལྡོག་འདིས་ད་བོད་ཀྱི་སྐྱེ་དངོས་ཀྱི་ཁམས་ལ་སོགས་པའི་ད་གང་ལྟར་རི་ཀླུང་གི་སྣོད་བཅུད་ཀྱི་ཁོར་ཡུག་ཡོངས་རྫོགས་ཀྱི་ཐོག་ལ་ད་བཟང་ངན་གྱི་ཤུགས་རྐྱེན་ཅིག་ག་འདྲ་རེ་ཅིག་ཡོད་པ་ཁྱེད་རང་ངོས་འཛིན་གནང་གི་ཡོད་ན། ལགས་འོང་། བྱང་ཆུབ་ལགས་ཐུགས་རྗེ་གནང་ཞུ་ཡ་ཡིན། དེ་ལ་གོ་སྐབས་གནང་བ་དེ་ལ། ད་ད་ལྟ་ནོར་བུ་ལགས་དང་ཨ་ནི་ད་ལྟ་ང་ཚོའི་བོད་པའི་གི་སྐུ་ཚབ་མང་པོ་ཞིག་ད་ལྟ་ཀོ་པན་ཧེ་གན་ལ་ཡོད་རེད། ཨ་ནི་ཁོང་ཚོའི་གི་ད་དམིགས་ཡུལ་གཙོ་བོ་དེ་བོད་ཀྱི་མཐོ་སྒང་དེ་ཨ་ནི་འཛམ་བུ་གླིང་གི་ལྷོ་སྣེ་དང་བྱང་སྣེ་ལྟ་བུ་བོད་ཀྱི་མཐོ་སྒང་དེ་ཨ་ནི་སྣེ་མོ་གསུམ་པ་བརྩིས་བྱས། ཨ་ནི་དེའི་མཐོ་སྒང་དེ་ཨ་ནི་བོད་ཙམ་མིན་པ་ཨ་ནི་འཛམ་བུ་གླིང་གི་ས་གོ་ལ་འདི་གི་ཁོར་ཡུག་ལ་དཔེ་མི་སྲིད་གལ་ཆེན་པོ་ཡིན་པ། ཨ་ནི་དེ་དང་ཆབས་ཅིག་ད་བོད་མཐོ་སྒང་ལ་ང་ཚོས་ཀྱི་འཁྱགས་རོམ་གྱི་ར་བ་བསྐོར་བཞག་རྒྱུ། ད་དཔེར་ན་ཚན་རིག་པ་དེ་ཚོས་བོད་ཀྱི་མཐོ་སྒང་ལ་འཁྱགས་རོམ་ཆེ་ཆུང་4600་དེ་འདྲ་ཡོད་རེད་གསུང་གི་ཡོད་རེད། ཨ་ནི་དེ་ད་དེ་ནང་བཞིན་བོད་ཀྱི་རྩྭ་ཐང་དང་བོད་ཀྱི་ཆུ་དང་བོད་ཀྱི་ཤིང་ནགས་དང་བོད་ཀྱི་ད་རྩི་ཤིང་དང་ཚང་མ་ད་སྲོག་ཆགས་ཡོངས་གྲོགས་ཚང་མ་ཨ་ནི་འཛམ་བུ་གླིང་གི་ད་ནོར་བུ་ལྟ་བུ་ཞིག་རེད། ཨ་ནི་དེ་ལ་ད་ད་ལྟ་གོ་ལའི་ཚ་དྲོད་རྒྱས་ཀྱི་ཡོད་ན་ཡི་འདྲ་མེད་ན་ཡི་འདྲ། རྒྱ་ནག་གིས་ལོ་50་རིང་ལ་སྲིད་བྱུས་འདི་གིས་ད་བོད་ཁོར་ཡུག་ལ་དཔེ་མི་སྲིད་ཉམས་ཆག་འགྲོ་གི་ཡོད་རེད། ཨ་ནི་ཉམས་ཆག་འགྲོ་དུས་དེ་བོད་ཙམ་མིན་པ་ཨ་ནི་ ད་ལྟ་བོད་ཀྱི་ཆུ་བོ་ཆེན་པོ་10་རྒྱུག་ས་གི་རྒྱུག་ཡུལ་དེ་ཚོ་དཀའ་ངལ་བཟོས་དང་བཟོས། ཨ་ནི་དེ་མིན་པ་འཛམ་བུ་གླིང་ནང་ལ་བོད་མཐོ་སྒང་དེ་དཔེ་མི་སྲིད་གལ་ཆེན་པོ་ཞིག་རེད་ཟེར། ད་ད་ལྟ་ཁོ་ཚོས་ཀྱི་དེ་འབོད་སྒྲ་དེ་འཛམ་བུ་གླིང་གི་ད་ད་ལྟ་ཀོ་པན་ཧེ་གན་ལ་ཕེབས་མཁན་ཚང་མ་ལ་གསལ་བསྒྲགས་གནང་གི་ཡོད་རེད། ཨ་ནི་སྐད་འབོད་གནང་གི་ཡོད་རེད། དེ་མཉམ་ནང་བཞིན་ད་ཁོ་ཚོས་ཀྱི་མི་ཚང་མ་ལ་ཐུག་བྱས་ནས་དེ་འདྲས་འགྲེལ་བརྗོད་གནང་གི་ཡོད་རེད། དེ་དང་ཆབས་ཅིག་ཨ་ནི་ང་རང་ཚོས་ད་དངོས་གནས་བོད་པ་ཁོར་ཡུག་དོ་སྣང་ཡོད་ན་ཡོད་མེད་ན་ཡོད་ཚང་མས་ཀྱི་ད་ཧ་གོ་ཡ་ཅིག་ལ་སོ་སོའི་བོད་ཁོར་ཡུག་དེ་དཔེ་མི་སྲིད་གནད་འགག་ཆེན་པོ་ཅིག་ཡིན་པ་དང་། ཨ་ནི་དེའི་བོད་དེ་སྲུང་སྐྱོབ་བྱེད་ཡ་ལ་འཛམ་བུ་གླིང་ཚང་མས་ཀྱི་རོགས་སྐྱོར་དགོས་པ། ཨ་ནི་དམིགས་བསལ་གྱིས་ད་ད་ལྟ་ང་ཚོ་ཆབ་སྲིད་ཀྱི་གོ་དབང་གི་རྒྱ་མིའི་མངའ་འོག་ལ་ཡོད་དུས་རྒྱ་ནག་གཞུང་གིས་བོད་མཐོ་སྒང་དེ་དཔེ་མི་སྲིད་ཁོར་ཡུག་གི་གནད་འགག་ཅིག་བརྩིས་བྱས་ནས་དེ་ལ་དངོས་གནས་རྒྱབ་སྐྱོར་དང་དེ་འདྲའི་དགོས་ཡ་དེ་ད་ཚང་མས་ཀྱི་ད་ལྟ་འབོད་སྐུལ་དང་ཚང་མས་ཀྱི་ཐུགས་ཁུར་གནང་དགོས་རེད་དེ་འདྲའི་ཞུ་ཡ་ཡིན། ལགས་རེད། ཨ་ནི་བསྟན་འཛིན་ནོར་བུ་ལགས། ད་ད་ལྟ་ཚེ་རིང་དབྱངས་སྐྱིད་ལགས་གསུངས་པ་ནང་བཞིན་བྱས་བྱས་གང་ལྟར་བོད་ཀྱི་ཁོར་ཡུག་སྲུང་སྐྱོབ་བྱས་ཏེ་རྒྱ་ནག་གཞུང་གིས་ག་རེ་ཟེར་ད་རྒྱབ་སྐྱོར་ཟེར་ནས་མ་སོང་ན་གང་ལྟར་དོ་སྣང་དགོས་ཡ་ཅིག་གསུངས་སོང་། དེ་འདྲ་ཡིན་དུས་ད་ལྟ་རྒྱ་ནག་གི་ད་ལྟ་གནམ་གཤིས་རིག་པའི་ད་གཞུང་འབྲེལ་མི་སྣ་ཚོས་ཅིག་བོད་ཀྱི་མཐོ་སྒང་གི་ད་འཁྱགས་རོམ་དེ་གས་དེ་བཞུར་ཚད་མྱུར་པོའི་ཐོག་ནས་འདྲ་ཡར་བཞུར་འགྲོ་གི་ཡོད་པ་དེས་ཨ་ནི་བོད་དང་རྒྱ་ནག་གཅིག་པུ་མ་ཡིན་པ་བྱས་བྱས་ད་གང་ལྟར་འབྲེལ་ཡོད་ཀྱི་ཨེ་ཤི་ཡའི་ཡུལ་ཁག་ཚང་མ་ཡང་ད་འཕྲལ་ཕུགས་གཉིས་ཀྱི་ཐོག་ནས་ཨ་ནི་དཀའ་ངལ་འཕྲད་ཡག་གི་དེ་འདྲའི་ཉེན་བརྡ་བཏང་མྱོང་ཡོད་པ་ད་ཁྱེད་རང་མཁྱེན་གསལ་ལྟར་རེད། དེ་འདྲ་ཡིན་དུས་ད་རེས་ཨ་ནི་རྒྱ་ནག་གི་ད་གཞུང་འབྲེལ་མི་སྣ་དེ་ཚོས་ད་རྒྱལ་སྤྱིའི་གནམ་གཤིས་འགྱུར་ལྡོག་གི་ལྷན་ཚོགས་དེའི་ནང་མཉམ་ཞུགས་གནང་ཡོད་རེད། ཨ་ནི་ཁོ་རང་ཚོས་ད་ལྟའི་སྐབས་དེ་དུས་ཅིག་བོད་ཀྱི་ཁོར་ཡུག་སྐོར་ལ་དམིགས་བསལ་གྱི་ཅིག་ད་གླེང་སློང་བྱས་པ་དང་འགྲེལ་བརྗོད་བྱས་པ་དང་དེ་འདྲ་གས་བྱུང་སོང་པས་ལགས། ལགས་འོང་། ད་ཐུགས་རྗེ་གནང་། བྱང་ཆུབ་ལགས། ད་ལྟ་འདི་དྲི་བ་ཡག་པོ་ཞིག་འདུག་ད་ལྟ་འདི་ཡིན་དུས་ཙམ་པ་ལ་ཁོང་ཚོའི་གི་ད་ལྟ་བར་དུ་ངས་འདུག་མཐོང་ཡ་བྱས་ན་ད་ལྟ་ཚོགས་འདུ་དངོས་སུ་ཚོགས་ས་ད་ལྟ་བེ་ལར་སེན་ཊར་འདི་ནང་ལོགས་ལ་ད་ལྟ་རྒྱ་མི་དང་ལུང་པ་ཁག་ཁག་སོ་སོ་བྱས་ཨ་ནི་གི་ཡུ་ནི་ཝར་སི་ཊི་དང་འཛུགས་སོ་སོ་སོ་གི་ཅིག་ཚོང་ཁང་འདྲ་བོ་དང་དེ་འདྲ་ཆུང་ཆུང་སི་ཊོལ་དེ་འདྲ་ཟིན་ཤག་འདི་ནང་ལོགས་ལ་རྒྱ་མི་གི་འདི་ནང་ལོགས་ལ་ངས་ཅིག་མཐོང་སོང་། ང་ཚོ་དང་མ་འདུག་སྐོར་བསྐྱོད་དུས་ཙམ་པ་རྒྱ་མི་ཁོང་ཚོས་འདི་ནང་ལ་འཁྱགས་རོམ་བཞུར་གྱི་ཡོད་རེད། ཧི་མ་ལ་ཡའི་འཁྱགས་རོམ་བཞུར་གྱི་ཡོད་རེད། འདི་གཅིག་པུ་བྲིས་བཞག་མ་གཏོགས་རྗེས་ལ་ཁོང་ཚོས་ཀྱི་ཡིག་ཆ་བཏང་མེད་དང་དེ་འདྲ་ཁག་མང་པོ་འདུག་ཡིག་ཆ་འདི་ཚོ་ནང་ལ་ཤུགས་ཆེ་ད་མ་འོངས་པ་རྒྱ་མི་གིས་ད་ཁོང་ཚོའི་ཁྲོམ་རའི་འདི་ནང་ལོགས་ལ་ཁོང་ཚོས་ཀྱི་དུག་རླངས་ག་ཚོད་ཉུང་བཏང་གི་ཡིན་པ། ཁོང་ཚོས་ཀྱི་འཕྲུལ་ཆས་ཡར་རྒྱས་བཏང་ནས་ག་ཚོད་ཉུང་བཏང་གི་ཡིན་པ་དེ་འདྲས་མ་གཏོགས་བོད་དམིགས་བསལ་དེ་འདྲ་གལ་དགོས་ཞིག་བྲིས་མི་འདུག་འདི་ཞུ་ཡ་ཡིན། ལགས་སེ། ཨ་ནི་དབྱངས་སྐྱིད་ལགས། ད་ལྟ་ད་ཅི་གོང་དུ་ཁྱེད་རང་གིས་བཀའ་གནང་པ་ནང་བཞིན་བྱས་བྱས་གང་ལྟར་འཛམ་བུ་གླིང་ལ་ཡ་ད་བྱང་སྣེ་དང་ལྷོ་སྣེ་བྱས་བྱས་ད་གང་ལྟར་འཁྱགས་རོམ་ཆེ་ཤོས་ཀྱི་ས་ཁུལ་གཉིས་ཡོད་པ་དེའི་ཐོག་ལ་ཨ་ནི་བོད་ཀྱི་ས་ཁུལ་དེ་སྣེ་མོ་གསུམ་པ་བྱས་བྱས་ཟེར་དགོས་ཡག་གི་དེའི་རྒྱུ་མཚན་ག་རེ་ཡིན་མིན་དང་ད་ག་ནང་བཞིན་ད་བོད་ཀྱི་གདོད་མའི་མཐོ་སྒང་གི་ཨ་ནི་འཁྱགས་རོམ་དེ་གས་དེ་ཅིག་འཛམ་གླིང་གི་ས་ཁུལ་གཞན་པའི་འཁྱགས་རོམ་དང་མི་འདྲ་བའི་ཨ་ནི་བཞུར་ཚད་མྱུར་པོ་ཡོང་དགོས་ཡག་གི་དེའི་དོན་རྐྱེན་དེ་ག་པར་ཆགས་ཀྱི་ཡོད་མེད། གལ་ཏེ་ད་ལྟ་ནང་བཞིན་གྱི་ཨ་ནི་ད་བཞུར་ཚད་དེ་འདུག་སེ་ཡང་མགྱོགས་པོ་བྱུང་པ་ཡིན་ན་ཨ་ནི་ད་རྒྱ་ནག་དང་ཅིག་རྒྱ་གར་རེད། ད་ག་ནང་བཞིན་ཅིག་བལ་ཡུལ་དང་བེང་ལ་དེཤ་ད་འབར་མ་ད་ཐའི་ལེན་སོགས་ཀྱི་གང་ལྟར་ཨེ་ཤི་ཡའི་རྒྱལ་ཁབ་མང་པོའི་ནང་གི་ད་ཆུའི་འབྱུང་ཁུངས་གཙོ་བོ་དེ་བོད་ནང་གི་གཙང་པོ་དེ་གས་ཆགས་ཀྱི་ཡོད་ཙང་ཨ་ནི་བོད་ནང་གི་གཙང་པོ་དེ་ཚོའི་གནས་སྟངས་དེ་ཅིག་ག་འདྲ་ཅིག་ལ་འགྱུར་སྲིད་རེད། ལགས་འོང་། བྱང་ཆུབ་ལགས་འདི་ཞུ་ཡ་ཡིན། ད་ད་ལྟ་བོད་འདི་ལ་སྣེ་མོ་གསུམ་པ་ཟེར་ནས་ད་རྒྱ་ནག་གི་ཚན་རིག་པ་དེ་ཚོ་ཡིས་གསུང་གི་ཡོད་རེད། ཨ་ནི་ད་ལྟ་རྒྱ་གར་དང་ད་ད་ལྟ་མང་ཆེ་གིས་ཞུ་བཞག་ཡ་དེ་ད་བོད་གཅིག་པུ་ཙམ་མིན་པ་ད་ལྟ་ཧིན་དུ་ཀུཤ་ཧི་མ་ལ་ཡ་ལབ་དུས་ཨབ་གྷ་ནི་སི་ཐན་ནས་བརྩིས་བྱས་ཨ་ནི་ད་ལྟ་རྒྱ་གར་གྱི་ས་ཁུལ་ད་ཨ་སམ་དང་ཨ་རུ་ན་ཅལ་དེ་ཡོངས་དེ་ལ་ད་ཧིན་དུ་ཀུཤ་ཧི་མ་ལ་ཡ་དེ་ལ་ཨ་ནི་ད་ལྟ་སྣེ་མོ་གསུམ་པ་ཟེར་ནས་བརྗོད་སྲོལ་ཡོད་རེད། དེའི་དང་པོ་སྣེ་མོ་གསུམ་པ་བརྗོད་དགོས་ཡ་དེ་ཕྱི་ལོ་1950 60་དེ་ནས་ད་ད་ལྟ་ཨ་མི་རི་ཀ་གི་ད་རི་མཐོ་བོ་ལ་འཛེག་མཁན་དེ་འདྲས་ཀྱི་ཉམས་ཞིབ་བྱེད་དུས་ཁོ་ཚོས་དཔེར་ན་བལ་ཡུལ་ནང་ལ་ཚོགས་འདུ་ཚོགས་དུས་ད་ཧི་མ་ལ་ཡའི་རི་རྒྱུད་དེ་དང་དམིགས་བསལ་གྱི་ད་ཧིན་དུ་ཀུཤ་དེ་ཨ་ནི་ལྷོ་སྣེ་དང་བྱང་སྣེ་གི་འཁྱགས་རོམ་དཔེ་མི་སྲིད་མང་པོ་ཡོད་རྒྱུ་ཟེར་དུས་འཛམ་བུ་གླིང་ནང་ལ་ད་འཁྱགས་རོམ་དཔེ་ད་ཆུ་གཙང་མ་དེ་འདྲས་ཉར་མཁན་གྱི་ད་ཆེ་ཤོས་ཡོངས་ཁྱབ་ཡོད་རྒྱུ་དེ་ད་ཧི་མ་ལ་ཡ་དང་ཧིན་དུ་ཀུཤ་གི་ས་གནས་དེ་ཚོ་རེད་འདུག་འཁྱགས་རོམ་དེ་ཚོ་རེད་འདུག་ཨ་ནི་དེ་ད་སྣེ་མོ་གསུམ་པ་ལྟ་བུ་རེད། ཨ་ནི་དེ་དམིགས་བསལ་གྱི་ད་བོད་མཐོ་སྒང་དེ་དང་ད་ད་ལྟ་གལ་ཆེན་པོ་ག་རེ་ཆགས་ཀྱི་ཡོད་རེད་ཟེར་ན་བོད་མཐོ་སྒང་གི་ད་ལྟ་འཁྱགས་རོམ་གྱི་ཆུ་ཉར་རྒྱུ་དེ་ད་དཔེར་ན་ང་ཚོ་ལྷོ་སྣེ་དང་བྱང་སྣེ་ལ་བསྡུར་བ་ཡིན་ན་ལྷོ་སྣེ་དང་བྱང་སྣེ་དེ་ཚོའི་གི་མང་ཆེ་ཞིག་མཐའ་འཁོར་དེ་ཚོ་ལ་ད་པེང་གུན་དང་ད་དེ་འདྲའི་རིགས་ད་ལྟ་དོམ་དཀར་པོ་དང་དེ་འདྲའི་ཡོད་རེད་དེ་ཡིན་ནའི་མི་མང་པོ་ཅིག་འཚོ་གནས་དང་དེ་འདྲས་གནས་ཐུབ་ཀྱི་མ་རེད། ད་དེང་སང་ང་ཚོ་འཛམ་བུ་གླིང་འདི་ཁོར་ཡུག་སྲུང་སྐྱོབ་དང་ག་རེ་བཤད་ན་ཡིན། མིའི་གི་འཚོ་བ་གནས་དང་མ་གནས་དེ་འདྲས་མང་ཆེ་གི་འབོད་སྒྲ་དེ་འགྲོ་གི་ཡོད་དུས་ཨ་ནི་བོད་མཐོ་སྒང་དེ་གི་འཁྱགས་རོམ་དེ་ཚོ་གལ་སྲིད་བཞུ་བ་ཡིན་ན་ཨ་ནི་ལོ་འགའ་ཤས་ཤིག་ནང་ལ་ད་ཆུ་འབེལ་པོ་དང་དེ་འདྲས་ཡོང་སྲིད་རེད་དེ་ཡིན་ནའི་བོད་མཐོ་སྒང་གི་འཐུང་ད་ལྟ་ཆུ་ཡོང་ཆུ་དེ་ཚོ་གི་ཨ་ནི་འཁྱགས་རོམ་དེ་གི་ཨ་ནི་འོག་གི་ད་ད་ལྟ་བྱང་ཆུབ་ལགས་ཀྱིས་གསུངས་པ་ནང་བཞིན་རྒྱལ་ཁབ་མང་པོ་ཅིག་གི་ད་མིའི་གི་འཚོ་གནས་དེ་གནས་བསྡད་ཀྱི་ཡོད་དུས་ད་དེ་དཔེ་མི་སྲིད་རྩ་ཆེན་པོ་ཅིག་ཡིན་པ་དེ་ཚོ་སྲུང་སྐྱོབ་བྱེད་ཡ་ལ་དཔེ་མི་སྲིད་གལ་ཆེན་པོ་ཅིག་ཡིན་པ་འོ་དེ་འདྲས་ངོས་འཛིན་བྱེད་ཡ་ཅིག་